ལེ་ཚན་སྔོན་མའི་ནང་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་སྨན་རིའི་གླིང་གི་དགེ་རྒན་ཆེན་མོ་བདུད་འདུལ་ལགས་ཀྱིས་ང་ཚོ་ལ། ལུམས་ཀྱིས་ཚ་རླུང་ཆུ་སེར་བ་སྤུར་འདོན། རླུང་འདུ་སྐྲངས་འཇོམས་སྐེམ་པོ་ཤ་རྒྱས་བྱེད། གྲང་དུས་ཚད་རྙིང་བྱེར་ཞིང་ཞན་པ་དང་འབྲས་དང་མ་རྒས་སིལ་ཡ་རྩ་ནད་དང་། རིང་ཁུང་སྒུར་པོ་ཤ་སྐམ་འདོན་པར་བྱེད་ཅེས་ལུམས་ཀྱི་ཕན་ཡོན་དང་། མ་རུས་ཁྲིམས་འཁྲུས་ཚ་རྒྱས་ཤ་བབས་དང་ཉང་ཆུ་དུང་དཀར་འགག་ལ་སྤང་བར་བྱེད། མིག་དང་ཁུང་ཚིའི་བྲལ་གྱི་ལྷིག་པ་དང་ལྟོ་བ་སྙིང་གའི་གནས་སུ་ལུམས་མི་རུས་སོགས་ཀྱི་འཆད་ཁྲིད་གནང་ཡོད། འོ་ན་སྨན་ལུམས་ཀྱི་སྦྱོར་བ་བྱེད་སྟངས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་སྨན་རིའི་གླིང་གི་དགེ་རྒན་ཆེན་མོ་བདུད་འདུལ་ལགས་ཀྱིས་མུ་མཐུད་དེ་མི་ཡི་རིགས་ཀྱི་གཟུགས་མེད་རིག་གནས་ཤུལ་བཞག་གི་མིང་ཐོར་ཚུད་པའི་སྨན་ལུམས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། འདིར་སྒོས་ཀྱི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་སྨན་རིའི་གླིང་གི་སློབ་མ་རྣམ་པ་དང་། ཨ་ནི་བརྙན་འཕྲིན་མདུན་གྱི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་ཞུ་རྒྱུ་དང་། བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྔ་མོ་བོད་ཀྱི་སྤྱིར་བཏང་གསོ་རིག་དཔེ་ཆ་གི་ནང་ལ་ཤོག་ལྷེ་གཅིག་གཉིས་གཉིས་གསུམ་བཞི་ལྔ་ལྔ་དྲུག་ཡོད་པ་དེ་ཚོ་ལ། ནད་སྨན་སྙིང་པོ་སྤྲད་ཚུལ་འདྲ། ཡང་ན་སྨན་བསྡུ་སྦྱོར་བྱ་ཚུལ་ཡིན་ན། དེ་ཧ་ཅང་གི་རྩ་ཆེན་པོ་གལ་ཆེན་པོ་ཡིན། དམ་མེད་ཟེར་ན་དམ་ཚིག་མེད་པ། ཨ་ནི་ཡིད་ཆེས་མི་བཟོད་མཁན་གྱི་ལོག་ལྟ་ཅན། དེ་ཚོ་གི་ལག་ཏུ་ལ་ཤོར་མི་ཉན། དེ་ཚོ་གི་རྣ་བ་ལ་འགྲོ་མི་ཉན་ཟེར་ནས། དེ་མཇུག་སྔ་མ་ལ་ཨི་ཐི་ཟེར་ནས་ཨ་གི་གུ་ཨི་ཐ་གི་གུ་ཐི་ཟེར་ནས་ཡིག་འབྲུ་གཉིས་བྲིས་ཡོད། ཨི་ཐི་ཟེར་བ་དེ་ད་གསང་རྒྱ་བྱེད་པའི་གི་དོན་རེད། དེ་འདྲ་བྱེད་དུས་རྣམ་གྲངས་ཉུང་ཉུང་དེ་ལ་ཡང་རྩ་བ་ཆེན་པོ་བརྩིས་ཡོད་པ་དེ་ད་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་འགྲོ་ལུགས་འདྲ་འདྲ་ཅིག་ཆགས་ཚར། དེ་གི་སྐོར་ལ་མུ་མཐུད་ནས་བཤད་དུས་ཁྱེད་ཚོ་དྲི་བ་ཡོད་ན་གདན་རོགས་གྱིས། རྒན་ལགས་ཁམས་བཟང་། ངའི་དྲི་བ་ཡིན་ཚིག་གི། ལུམས་དེ་ལུས་གནས་ལ་མི་རུང་བ་དེ་ཅི་འདྲ་བྱས་ནས་ངོས་འཛིན་དགོས། ཡ། མར་བསྡད་དང་། ད་ལྟ་དྲི་བ་བསྟན་རྒྱུ་དེ། ཨ་ནི་དེ་གི་ནང་གསེས་ལུམས་དེ་བྱེད་མི་ཆོག་པ་དེ་ལ་ནད་ཀྱི་སྒོ་ནས་བྱེད་མི་ཆོག་པ། དབང་མི་རུང་བ་མི་ཉན་པ་དང་། ཨ་ནི་གཟུགས་པོ་གི་སྒོ་ནས། གཟུགས་པོའི་གནས་ཀྱི་སྒོ་ནས་བྱེད་མི་རུང་བ་མི་ཉན་པ་མི་ཆོག་པ་དེ་ལྟ་བུ་དབྱེ་བ་གཉིས་ཡོད་རེད། དེ་གཉིས་ལས་ནི་ལུས་གནས་ཀྱི་སྟེང་ནས་བྱེད་མི་རུང་བ་དེ་ལ་གོ་བ་ག་འདྲ་ལེན་གྱི་རེད། ད་བསམ་རྒྱུ་དེ་འདི་ལྟ་བུ་ཅིག་བསམ་ཡིན་ས་རེད། ལུམས་ཟེར་བ་དེ་ཆུ་ནང་ལ་ཕར་ཞུགས་ཀྱི་རེད། རང་བཞིན་ཆུ་ཚན་ཡིན་ན། གཟུགས་པོ་གི་གྱོན་གོས་ཚང་མ་དེ་ཕར་ཕུད། ཟངས་ལ་བཀྲུ་གཏོང་བྱས་ནས་ཆུ་ནང་ལ་ཞུགས་དུས། ཨ་ནི་ཆུ་ཡི་གི་དྲོད་གཤེར་དེ་གཟུགས་པོ་དེ་སྨད་ཕྱི་ནང་ཐམས་ཅད་ལ་ཁྱབ་འགྲོ་རྒྱུ་དེ་བཤད་མ་དགོས་པ། དེ་ལ་བརྟེན་ནས་ཨ་ནི་མི་རུང་གི་ཡུལ་དེ་གང་འདྲ་བྱས་ནས་ད་དེ་ཚོ་ལ་མི་ཕོག་པ། དེ་ཚོ་ལ་ལག་ལེན་མི་གཏོང་བ་དེ་བྱེད་དགོས་པ་རེད། འོ་མི་རུང་བ་དེ་གཙོ་ཆེ་བ་དེ་ནད་ཀྱི་མི་རུང་བ་དང་ལུས་གནས་ཀྱི་མི་རུང་བ་གཉིས་ཏེ། ལུམས་ལ་ནང་གསེས་དབྱེ་བ། ཆུ་ལུམས་རླུང་ལུམས་བཅིངས་ལུམས་གསུམ་ཡོད་པ་ལས་བཅིངས་ལུམས་ལ་གོ་དགོས། ངས་བཤད་རྒྱུ་གི་ནང་དོན་རྡོག་རྡོག་དེ་ཡིན། འདི་ནད་ཀྱི་མི་རུང་བ་དེ་ད་ཚང་མ་ཆུ་ལུམས་ཚ་ལུམས་རླུང་ལུམས་ཚང་མ་ལ་འཛེམ་དགོས་ངེས་པར་ཅན་རེད་བ། མི་རུང་རིམས་འཁྲུགས་ཚ་རྒྱས་ཤ་བབས་དང་ཉང་ཆུ་དུང་དཀར་སྒོ་ལ་སྤོང་བར་བྱེད་ཟེར་བ་དེ། ཆུ་ལུམས་རླུང་ལུམས་བཅིངས་ལུམས་གསུམ་ཀ་ལ་འཛེམ་དགོས། ནད་ཀྱི་མི་རུང་བའི་ཡུལ། མིག་དང་མཁུར་ཚོས་དྲོད་ཀྱིས་བསླུས་པ་དང་། ལྟོ་བ་སྙིང་གི་གནས་སུ་ལུམས་མི་བྱ་ཟེར། དེ་གཙོ་ཆེ་བ་དེ་བཅིངས་ལུམས་ལ་འཛེམ་དགོས། ཆུ་ལུམས་དང་རླུང་ལུམས་གཉིས་ལ་འཛེམ་མི་དགོས། དེ་ཙམ་འཛེམ་མི་དགོས། དམིགས་བསལ་གྱི་ཧ་ཅང་གི་རྒྱ་ཆེན་པོ་ཤུགས་ཆེན་པོ་དེ་ལྟ་བུ་ཡིན་ན་དེ་ལ་དོགས་ཟོན་ཅུང་ཟད་བྱས་ན་འགྲིག་རྒྱུ་རེད་མ་གཏོགས་གཞན་པ་དེ་ཙམ་འཛེམ་མི་དགོས། དེའི་ལུས་གནས་མི་རུང་གི་ཡུལ་དེ་ཚོ་དེ་གཙོ་ཆེ་བ་དེ་བཅིངས་ལུམས་ལ་ འཛེམ་དགོས། གཅིན་ལུམས་ཟེར་ན་ད་སྨན་རྫས་ཀྱི་ཁུ་བ་ཡིན་ན་འདྲ། སྨན་རྫས་མྱི་ལ་བཙོ་ཚར་ཡི་གི་རོ་མ་སྙིགས་མ་ཟེར་ན་ལྷག་མ་དེ་ཚོ་ཁུག་མ་ནང་བླུགས་ནས། ཨ་ནི་སོ་སོ་གི་གཟུགས་པོ་ལུས་པོ་ལ་ཚུར་བཅིངས་པའམ་བསྡམས་པ་སྒྲོག་པའི་གི་དོན་དེ་ལ་གཅིན་ལུམས། མིག་དང་མཁུར་ཚོས་གྲི་བཞི་ཟེར་ན་རྐང་པའི་མཐེ་བོང་གཉིས། ལག་པའི་གྲུ་མོ་གཉིས། ཨ་ནི་བཤད་པའི་ཀླད་པ། ལྟོ་བ་སྙིང་གི་གནས་སུ་ལུམས་བྱ། ལྟོ་བ་སྙིང་གི་གནས་སུ་ཟེར་ན་ལྟོ་བ་ཟེར་ན་ཕོ་བ། ཡོང་གི་ཕོ་བ་རྒྱགས་དྲགས་པའི་སྐབས་སུ། སྙིང་ག་ཟེར་ན་བྲང་གི་ཕྱོགས། དེ་གི་སྣ་གྲངས་ཁ་ཤས་དེ་གཅིན་ལུམས་ཀྱི་སྐབས་སུ་ལ་གཙོ་བོ་འཛིན་གི། ད་དེ་ལྟ་བུ་བྱས་ན་རྣམ་གྲངས་ལྔའམ་དྲུག་ཙམ་ཅིག་ཡོད་པ་རེད། དེ་འདྲ་བྱེད་དུས། འཛིན་དགོས་རྒྱུ་གཙོ་བོ་དེ་གཅིན་ལུམས། གཅིན་ལུམས་ཟེར་བ་འདི། འདི་ལ་ཡང་ཁྱད་ཆོས་ཁ་ཤས་ཡོད། འདི་ཁྱད་ཆོས་ཡག་པོ་གང་འདྲ་ཡོད་པ་ཡིན་ན། གཅིག་ལ་སྨན་པས་བཤད་སྟབས་བདེ་བ་རེད། སྨན་པ་དང་ནད་པ་གཉིས་ཀ་རེད། བཤད་སྟབས་བདེ་བ་རེད། ད་ཆུ་ལུམས་དང་རླུང་ལུམས་ལྟ་བུ་བྱས་ནས་ཆ་རྐྱེན་མང་པོ་དང་གྲ་སྒྲིག་མང་པོ་བྱེད་མི་དགོས་པ། གཉིས་ན་ཕན་ནུས་ཡག་པོ་ཡོད་པ་རེད། དཔེར་ན་ང་ཆུང་དུས་ང་ཕ་བོད་སྨན་པ་རེད། ཡོན་ཏན་ཕུན་ཚོགས་ཟེར། ཨ་ནི་ཁོ་རང་གིས་གཅིན་ལུམས་དེ་མང་པོ་བཟོ་རེད། ད་གཅིན་ལུམས་དང་འབྱར་དང་དེ་ཚོ་སྦྲགས་མ་འདྲ། ཨ་ནི་ངེད་ཚོ་ཕ་ཡུལ་ལ་ཤིང་བཟོ་ཤིང་ལས་བྱེད་མཁན། ཤིང་མཁན་ལོ་ཆུང་ཟེར་ཡ། ཡ་ཆེན་པོ་འདྲ་སོང་ཟེར། ད་ང་ཆུང་དུས་ངས་དེ་ཚོ་རྒད་པོ་ཆེན་པོ་ཡིན་ཆོག་ཞེས་ད་དེ་ད་ལྟ་བསམ་བློ་གཏོང་ན་དེ་ཙམ་རྒད་པོ་ཆེན་པོ་ཡིན་ས་མ་རེད། ཕལ་ཆེར་ལོ་47 8་50་ཡན་ཡན་ཨེ་ཡིན། དེ་ཤིང་བཟོ་ཡག་པོ་གཉིས་ཡོད། ཤིང་བཟོ་གཅིག་ལ་བུ་ཆུང་སྐར་མ་ཟེར། ཤིང་བཟོ་གཅིག་ལ་ཇོ་རྡོ་བློ་རིག་ཟེར། ཁོ་གཉིས་ཅི་བྱས་ན་སོ་སོ་གི་ལས་ཀ་ཆེད་ལས་དང་འབྲེལ་བ་ཡོད་ཡིན་ས་རེད། ནམ་རྒྱུན་ཤིང་བཟོ་ལས་ཀ་བྱས་ན་གཟུགས་པོ་གི་ངལ་རྩོལ་ཆེན་པོ་ཅིག་རེད་བ། དེ་བྱེད་དུས་རྐང་པ་དང་ལག་པ་དེ་ཚོ་ལ་ནད་ཆེན་པོ་ཡོད་པ། ནད་ཆེན་པོ་ཙམ་དུ་མ་ཟད། ད་དུས་ཡུན་ཧ་ཅང་རིང་པོ། རྒྱུན་དུ་ལ་ན་ཚ་ཟུག་གཟེར་ཡང་ཆེན་པོ་ཡོད་པ། ལས་ཀ་འགྲོ་ཐུབ་མི་ཐུབ་དེ་ལྟ་ཟེར། དེ་ང་ཆུང་དུས་རེད། ཁྱེད་ཚོ་ལས་ཆུང་རེད། ཕ་རྒན་གྱིས་དེ་ཚོ་ལ་ཐོག་མར་གཅིན་ལུམས་བྱེད། གཅིན་ལུམས་བྱེད་ཚར་ཡི་གི་རྗེས་སུ་ལ་ནི་མེ་བཙའ། སྤྲ་བ་ཚུགས་ཟེར་བ་འོ་དེ་ཚོ་འགོག་དེ་འདྲ་བྱེད་འགྲོ་དུས་དེ་ལོ་གཉིས་གསུམ་རེ་ཚོ་ལས་ཡག་ཡག་པོ་བྱས་ནས་སེལ་ཐུབ་པ་དྲག་ཐུབ་པ་བྱུང་ཡོད། ཁོ་གཉིས་ཀ་གིས་ཟེར། ངེད་གཉིས་ཀྱི་ནད་འདི་དེ་སྨན་པ་བྱེད་མེད་ན། དེ་ངེད་གཉིས་བྱ་བ་སྒྲུབ་མི་ཐུབ་པ། དེ་ནི་སོ་སོ་གི་འཚོ་བའི་སྟེང་ཐད། ཁ་ཕོགས་དང་འབྲེལ་བ་ཡོད་པ། དེ་ནི་འབའ་སྒོ་མེད་མཁན་འགྱུར་འགྲོ་ས་རེད། ཁྱེད་ཀྱིས་ངེད་ཚོ་ལ་སྔ་ཕྱི་བར་གསུམ་ལ། ཨ་ནི་སྨན་བཅོས་ཡག་པོ་བྱེད་རྒྱུ་འདི་ཕན་ཐོགས་ཡག་པོ་བྱུང་། བཀའ་དྲིན་ཆེན་པོ་ཡིན་ཟེར་ནས། ནམ་རྒྱུན་དེ་ལྟ་བུ་ལག་ལེན་བྱེད་པ་དང་སྐད་ཆ་བཤད་པ་དེ་ང་ཆུང་དུས་མིག་གིས་མཐོང་བ་དང་རྣ་བས་ཐོས་པ་དེ་ཚོ་ཡང་མང་པོ་རེད། དེ་འདྲ་བྱེད་དུས་གཅིན་ལུམས་ཟེར་བ་འདི་སྟབས་བདེ་པོ་ཕན་ནུས་ཆེ་བ་དེ་ལྟ་བུ་ཞིག་དགེ་མཚན་ཡག་པོ་ཡོད། ད་དེ་དྲི་བ་ཚར་སོང་། གཅིན་ལུམས་ཀྱི་སྐབས་སུ་ལུམས་བྱེད་སྐབས་ལུས་གནད་ཀྱི་དབང་དུ་མི་རུང་བ་ནི་མིག་དང་མཁུར་ཚོས་གྲེ་བཞི་ཀླད་པ་དང་ལྟོ་བ་སྙིང་གའི་གནས་སུ་ལུམས་མི་བྱ་ཞེས་གསུངས་ཡོད། སྤྱིར་གཅིན་ལུམས་འདི་ལ་ལག་ལེན་སྟབས་བདེ་ཞིང་ནུས་པ་ཆེ་བ་སོགས་ཀྱི་ཁྱད་ཆོས་ཡོད། རྒན་ལགས་བཀྲ་ཤིས་བདེ་ལེགས། དེ་ནས་ང་ལ་དྲི་བ་ཞིག་ཡོད་པ་ནི། ལུམས་ཀྱི་སྨན་སྦྱོར་བདུད་རྩི་ལྔ་ཟེར་བ་དེ་རེ་རེ་བཞིན་དུ་བཤད་ན་གང་འདྲ་ཡིན་པ་དེའི་སྐོར་ལ་ལན་ཟིག་གསུང་རོགས། ཨོ་ཡ། མ་ཞུ་དེ་འཇོག་སྨན་ལུམས་ཀྱི་རྒྱལ་པོ་ལྟ་བུའི་སྦྱོར་བ། རྩ་བའི་སྦྱོར་བ། གཙོ་བོའི་སྦྱོར་བ་དེ་གང་འདྲ་ཡིན་ན། དེ་བདུད་རྩི་ལྔ་ལུམས་ཟེར་བ་དེ་རེད། བདུད་རྩི་ལྔ་ཟེར་བ་དེ་སྨན་སྣ་ལྔ་ཡིན། སྨན་སྣ་ལྔ་སོ་སོ་གང་འདྲ་ཡིན་ན། ཨ་ནི་དང་པོ་མཚེར་ཟླུམ་ཟེར་བ་དེ། གཉིས་པ་ལ་བ་ལུ། གསུམ་པ་ལ་མཁལ་ཤ། བཞི་པ་ལ་བོང་བུ། ལྔ་པ་ལ་ཤུ་པ་ཟེར། དེ་ལྔ་ལ་བདུད་རྩི་ལྔ་ཟེར། བདུད་རྩི་ཟེར་བ་དེ་གོ་བདེ་ཉན་བདེ་བྱས་ན། བདུད་ཟེར་བ་དེ་ནད་ཀྱི་མིང་། རྩི་ཟེར་བ་དེ་སྨན་གྱི་མིང་། ནད་ལ་ཕན་པའི་སྨན། སྣ་ཁ་ལྔ། སྨན་རྫས་ལྔ། དེ་ནས་ཡང་ན་ནམ་རྒྱུན་བོད་རིགས་དམངས་ཁྲོད་ཀྱི་ཁ་དཔེ་ལྟར་དུ། ནད་ལ་ཕན་པར་བྱེད་པ་བདུད་རྩི་ལྟ་བུའི་སྨན་རྫས་ཧ་ཅང་ཡག་པོ་ཡིན་ཟེར། དཔེ་ལ་བཀོད་པ་གོ་བ་ལེན་ན་ཡང་ཆོག་རེད། དེའི་སྨན་སྣ་ལྔ་དེ། བོད་སྨན་པ་རྣམས་ཀྱིས་འདི་ལྟ་བུ་ཟེར་སྲོལ་ཡོད། མཚེར་ཟེར་བ་དེ། མཚེར་ཟླུམ་ཟེར་བ་དེ་བྲག་གི་བདུད་རྩི་ཡིན། བ་ལུ་ཟེར་བ་དེ་སྤང་གི་བདུད་རྩི་ཡིན། མཁལ་ཤ་ཟེར་བ་དེ་ས་ཡི་བདུད་རྩི་ཡིན། དེ་ནས་འདི་བོང་བུ་ཟེར་བ་དེ་ཆུ་ཡི་བདུད་རྩི་ཡིན་ཟེར། ཤུ་པ་མེ་ཡི་བདུད་རྩི་ཡིན་ཟེར། དེ་གཙོ་ཆེ་བ་སྨན་རྫས་དེ་ལྔ་པོ་དེ་སོ་སོ་གི་སྐྱེ་གནས་ལ་བརྟེན་ནས་བཏགས་པའི་མིང་བཏགས་པ་རེད། སྐྱེ་སའི་གནས། ཡང་ལུགས་གཅིག་ལ་མཚེར་ཟླུམ་དེ་བཙན་གྱི་བདུད་རྩི་ཡིན། བ་ལུ་དེ་མི་ཡི་བདུད་རྩི་ཡིན། མཁལ་ཤ་དེ་སྡེ་བརྒྱད་ཀྱི་བདུད་རྩི་ཡིན། བོང་བུ་དེ་ཀླུ་ཡི་བདུད་རྩི་ཡིན། ཤུ་པ་དེ་ལྷ་ཡི་བདུད་རྩི་ཡིན། དེ་ལོ་རྒྱུས་གཏམ་རྒྱུད་མི་དང་མི་མ་ཡིན་པའི་གཟུགས་ཅན་གང་ཟག་ག་འདྲ་ཟེར་ན་དེ་ལྟ་བུ་འབྲེལ་བ་ཡོད་པ་ལ་བརྟེན་ནས་མིང་བཏགས་པ་ཡིན། དེ་ལྔ་ནང་ནས་ད་མཚེར་ཟླུམ་ཟེར་བ་དེ་སྐྱེ་གནས་ལ་བརྟེན་ནས་བྲག་མཚེར། སྤང་མཚེར། ཆུ་མཚེར་ཟེར་གསུམ་ཡོད། སྨན་ལུམས་ཀྱི་སྐབས་སུ་ལ་བྲག་མཚེར་ཟེར་བ་དེ་རྒྱས་པ་ཤུགས་སུ་བསྟན་ཡོད། འོ་བྲག་གི་བདུད་རྩི་ཡིན། བྲག་མཚེར་ཟེར་བ་དེ་བྱུགས་ན་ནུས་པ་ཡོད། ཨ་ནི་བ་ལུ་ཟེར་བ་དེ་སུ་ཀ་མེ་ཏོག་སུ་རུ། སུ་རུ་ཟེར་བ་དེ། སུ་རུ་མེ་ཏོག་སུ་རུ་དེ་ལ་ཡང་སུ་ཀ་སུ་ནག་གཉིས། སུ་ཀར། བ་ལུ་ཟེར་ན། དངོས་པོ་ཁྲིག་ཁྲིག་བཤད་ན་བ་ལུ་ཟེར་བ་དེ་སུ་ཀར་གྱི་ལོ་མ་རེད། དར་ལུ་ཟེར་བ་དེ་སུ་ཀར་གྱི་མེ་ཏོག་དེ་བྱེད་དུས་སྨན་ལུམས་ཀྱི་སྐབས་སུ་ལ་གཙོ་བོ་སུ་རུ་དཀར་པོ་གི་ལོ་མ་དེ་བཤད་དགོས། དེ་ནི་མཁལ་ཤ་ཟེར་ན་མཁལ་པ་གི་རིགས། མཁལ་པ་སྐྱ་བོ། མཁལ་པ་ཚང་མས་ཧ་གོ་རེད། དེ་ལ་ནང་གསེས་རིགས་དབྱེ་བ་བྱས་ན། མཁལ་པ་དཀར་པོ། མཁལ་པ་སྐྱ་བོ། མཁལ་པ་ནག་པོ། མཁལ་པ་དམར་པོ་ཟེར་ནས་མི་འདྲ་བ་བཞི། དེའི་ནང་ནས་མཁལ་ཤ་དང་མཁལ་པ་དཀར་པོ་གཉིས་དེ་ཕལ་ཆེར་ཡང་ནང་གསེས་ཀྱི་ནང་ནས་ནང་གསེས་ཚུལ་བྱས་ན་རིགས་ཁོངས་གཅིག་པ་འདྲ་བོ་རེད། རིང་ཐུང་ཙམ་རེད་མ་གཏོགས། མེ་ཏོག་ཟེའུ་འབྲུ་སེར་པོ་འཆར་བ། ཨ་ནི་ལོ་མ་རྐང་སྡོང་དེ་བལ་འདབ་ལྟ་བུ་སྲིན་བལ་ལྟ་བུ་གི་ཅུང་ཟད་གས་པའང་གཡོགས་པ། མཁལ་པ་དཀར་པོ་དེ་རྐང་སྡོང་ཐུང་བ། སྐྱ་བོ་དེ་རིང་བ་ཡིན། རྐང་སྡོང་རིང་ཐུང་གི་ཁྱད་པར་ཙམ་མ་གཏོགས་ཕལ་ཆེར་གཅིག་པ། དེ་ཚང་ལ་བོང་བུ་ཟེར་བ་དེ། ཆུ་ཡི་འགྲམ་ལ་སྐྱེས་རེད། དེ་ལ་བརྟེན་ནས་ཆུ་ཤིང་བོང་བུ་ཟེར། ལོ་མ་ཞིབ་མོ་སིལ་སིལ་ཅན་ཧ་ཅང་མང་པོ་ཞིག་ཡོད་པ། དེ་ནི་མེ་ཏོག་དམར་ཤ་ཅན་མང་པོ་ཡོད་པ། གཙོ་ཆེ་བ་ཆུ་གི་འགྲམ་སྐྱེས་ཡོད་པ་དེ་ལ་བརྟེན་ནས་ཆུ་ཤིང་བོང་བུ། དེ་བོང་བུ་གི་རྐང་སྡོང་དེ་ནང་སྙིང་སྟོང་པ་རེད། ནང་སྙིང་བྲལ་ཤེས་འདྲ་བོ་ཅིག་ང་ཆུང་དུས་དེ་རྩེད་མོ་རྩེ་བཞིན་ལ་མང་པོ་བྱས་ནས། ནང་གི་རྐང་སྡོང་དེ་ཚང་མ་ཚུར་བྲུས། བྲལ་ཤེས་འདྲ་བྱེ་མ་མང་པོ་ཡོད། ཨ་ནི་དེ་ལ་ཟ་ཐུར་ལྟ་བུ་ཐུར་མ་ཅིག་བཟོ། ཡུ་བ་ཅིག་སྤྲད། ད་ལྟ་ནང་སྙིང་བྲུ་དགོས་པ་སྟོང་པ་དེའི་ནང་ལ་ཤོག་བུ། ཤོག་ཤོག་ཡེར་བ། དེ་ཆུང་ཆུང་རྡོག་རྡོག་ཚུལ་བྱེད། འདི་འདྲས་སུ་འགྱུར་ནས་ དེ་ཁ་ཤས་ཀྱིས་བརྩིས་ནས་འདི་འདྲ་ཅིག་ཕར་ཚ་འདེད་བྱས་ན་དེ་ནི་རྟ་སྒྲ་ཆེན་པོ་ཡོད་རེད། ཤོག་སྦག་ཟེར་རེད། དེ་ཚོ་ང་ཚོ་ད་དེང་སང་གི་ཤོག་སྦག་དང་ཕལ་ཆེར་འདྲ་འདྲ་ཡིན། ཏར་ཏར་ཟེར་ནས་ཡོང་དུས་དེ་ན་ལས་ད་དུ་ལོ་ཆུང་དུས་གོང་དེ་མཚར་སྣང་ཁ་རེད་བ། དེ་འདྲ་བྱས་ནས་ད་ནམ་རྒྱུན་མི་མང་མང་དང་འབྲེལ་བ་ཡོད་པ་ཤེས་སླ་བ་དེ། སྨན་ལུམས་ཀྱི་རྒྱལ་པོ་ལྟ་བུ་ནི་བདུད་རྩི་ལྔ་ཡི་སྦྱོར་བ་སྟེ། ཚེ་ལྡུམ་བྲག་གི་བདུད་རྩི་དང་། བག་ལེབ་སྤང་གི་བདུད་རྩི། མཁན་ཆ་ས་ཡི་བདུད་རྩི། ཝ་འབུ་ཆུ་ཡི་བདུད་རྩི། ཤུག་པ་ཉིན་གྱི་བདུད་རྩི་བཅས་ལྔ་ཡི་སྦྱོར་སྲོལ་ཡོད་ཅིང་། གཞན་ཡང་བདུད་རྩི་ལྔ་དེ་ལ་བཙན་དང་མི། སྡེ་བརྒྱད། ཀླུ། ལྷ་བཅས་ཀྱི་མིང་སྦྱོར་སྲོལ་ཡང་ཡོད། དགེ་རྒན་སྐུ་ཁམས་བཟང་། དེ་ནས་ང་དྲི་བ་ཟིག་ཡོད་རྒྱུ། བདུད་རྩི་ལྔ་ལུམས་ལ་ནད་རིགས་སོ་སོ་དང་མཐུན་པའི་ཁ་ཚར་རྒྱག་སྟངས་དང་གཞན་དག་སྨན་ལུམས་ཀྱི་སྨན་སྦྱོར་གཙོ་བོ་ཅི་འདྲ་ཡིན་པ་གསུང་རོགས་ཞུ། ཨ་ཡ། དེའི་སྦྱོར་སྡེ་གི་ཐད་ལ་རྒྱས་འབྲིང་བསྡུས་གསུམ་བྱེད་ཆོག་རེད། དང་པོ་སྦྱོར་སྡེ་བསྡུས་པ་དེ་བདུད་རྩི་ལྔ་པོ་དེ་རྐྱང་པ་ལུམས་བྱེད་རྒྱུ་དེ་སྦྱོར་སྡེ་བསྡུས་པ་རེད། དེ་ནས་སྦྱོར་སྡེ་འབྲིང་པོ་དེ་བདུད་རྩི་ལྔ་པོ་གི་ཁ་ལ་ད་ལྟ་ཅོང་ཞི། མུ་ཟི། གྲུལ་བུམ། ཆུ་སེར་སྨན་གསུམ་ཟེར་ནས། པེ་ཐར་སོ་གསུམ། པེ་དཀར། ཐ་དཀར་རྡོ་རྗེ། སོ་མ་ར་ཛ། རེད་བ། དེ་གསུམ། དེ་ནས་གཟེ་མ། རི་དྭགས་གླ་ཡི་གི་བྲུན། བའམ་རིལ་མ། དེ་ནས་བུལ་ཏོག་ཇ་ནང་ལ་འདེབས་རྒྱུ། ཇ་ངན་ཟེར། ད་དེ་ཚོ་ཡར་བསྣན་ནས་བྱེད་རྒྱུ་དེ་ལ་བདུད་རྩི་ལྔ་ལུམས་འབྲིང་པོའི་སྦྱོར་བ་རེད། ད་ལྟ་མགོ་ལ་ཅོང་ཞི་མུ་ཟི་གྲུལ་བུམ་དེ་ཚོ་བསྣན་རྒྱུ་དེ་གཙོ་ཆེ་བ་དེ་ནད་ཚ་གྲང་གཉིས་ཀ་ལ་འཕྲོད་པར་བྱེད་པ་ཡིན་ཟེར། ཆུ་སེར་སྨན་གསུམ་པེ་ཐར་སོ་གསུམ་ཡར་བསྣན་པ་དེ་གཙོ་བོ་ཆུ་སེར་ཚིགས་ལ་བབས་པའི་ནད་དང་ཆུ་སེར་པགས་པ་ལ་བབས་པའི་ནད། ཆུ་སེར་གྱི་ནད་ལ་ཕན་པར་བྱེད་པ་ཡིན། དེ་ནས་རྗེས་མ་གཟེ་མ་དང་གླ་ཡི་རིལ་མའམ་བྲུན། ད་ལྟ་བུལ་ཏོག་དེ་གསུམ་ཡར་བསྣན་པ་དེ་གཙོ་ཆེ་བ། རྐང་པ་དང་ལག་པའི་དྲེག་དང་གྲུལ་བུམ་གྱི་ནད་སེལ་བར་བྱེད་པ་དེ་ལ་དེ་གསུམ་ཡར་བསྣན་དགོས། ད་དེ་བདུད་རྩི་ལྔ་གི་སྦྱོར་བ་འབྲིང་པོ་འདྲ། བདུད་རྩི་ལྔའི་སྦྱོར་བ་རྒྱས་པ་དེ་བདུད་རྩི་ལྔ་པོའི་ཁ་ལ་དེ་ནས་ཐུར་དུ་འཁྲུ་བར་བྱེད་པའི་བཤལ་སྨན། གྱེན་དུ་སྐྱུག་པར་བྱེད་པའི་སྐྱུག་སྨན། དེ་ནས་སྨན་རྫས་ལ་དུག་ཡོད་པ་བཙན་དུག་དང་། དེ་ཚོ་མ་ཡིན་པའི་སྨན་རྫས་རིགས། གཙོ་བོ་རྩི་ཤིང་གི་སྨན་བྱས་ནས་རིགས་འཛོམས་ཚད་ཚང་མ་དེ་མཉམ་དུ་སྦྱར་བ་དེ་བདུད་རྩི་ལྔ་ལུམས་རྒྱས་པ། ད་དེང་སང་ལ་སྨན་པ་དང་སྨན་ཁང་མང་ཆེ་བས་སྨན་ལུམས་བྱེད་རྒྱུ་དེ་བདུད་རྩི་ལྔ་ལུམས་གཙོ་བོ་ཞིག་ཟེར། ད་བདུད་རྩི་ལྔ་ལུམས་རྒྱས་འབྲིང་བསྡུས་གསུམ་དེ་ལ་ཁ་ཚར་རྒྱག་དགོས་པ་ཡིན་ན། དེ་ད་སོ་སོ་གི་ཉམས་མྱོང་ཤེས་བྱ་འདྲ་མིན་མང་པོ་ཡོད། དེ་གྲང་བའི་གི་ནད་ལ་རྩ་བ་ལྔ་བསྣན་པ་ལྟར་བྱེད་ཆོག་རྩ་བ་ལྔ་ཟེར་ན་བག་གྲོ། གཟེ་མ། མཉེ་ཤིང་། ར་མཉེ། ཅ་བ་རེད་བ། དེ་ནས་དྲེག་དང་གྲུལ་བུམ་གྱི་ནད་ལ་ད་རུང་ཁ་ཚར་རྒྱག་དགོས་སོང་ན་བོང་བུ་འདྲ། དེ་ནས་རླུང་ལ་རླུང་ནད་ཤུགས་ཆེ་དུས་བདུད་རྩི་ལྔ་གི་མཉམ་ལ་ཁ་ཚར་ཅུང་ཟད་རྒྱག་དགོས་སོང་ན་རུས་ཁུ། རུས་པ། ནོར་ཟོག་ནོར་ཕྱུགས་ཀྱི་རུས་པ་བསྐོལ་བའི་ཁུ་བ་བསྣན་ན་དེ་ལ་ཕན་ཐོགས་ཡག་པོ་ཡོད། དེ་ནི་དཔེར་ན་ཚད་པའི་གི་སྐབས་སུ་ལ། སྙིང་ཚད་ལྟ་བུ་ཡིན་ན། ཨ་ནི་སྲོ་ལོ་དཀར་པོ་རྒྱག་དགོས་ཀྱི་འདྲ། སྨྱོ་ཚད་ཟེར་ཚ་བ་ཆུ་སེར་དང་འདྲེས་སོང་བ་དེ་ལྟ་བུ་ཡིན་ན་སོ་ལོ་སྨུག་པོ་བཏབ། ད་དེ་དག་ལ་སོགས་པ་ཡང་སྙིང་ཁ་ཤས་ཀྱི་སྐོར་ལ་མང་པོ་ཡོད། ཨ་ནི་སྤྱིར་བཏང་བདུད་རྩི་ལྔ་དེ་སྨན་སྦྱོར་བྱེད་ཡོང་དུས། བདུད་རྩི་ལྔ་དེ་མང་ཉུང་འདྲ་འདྲ་ཞིག་ཆ་མཉམ། དེ་ནི་ལུམས་བྱེད་ཕྱོགས་ཀྱི་ཁ་ཕྱོགས། ནད་པ་དེ་གི་ནད་རིགས་འདྲ་མིན་ལ་བརྟེན་ནས་ནད་རིགས་འདྲ་མིན་དང་བསྟུན་ཏེ། ཨ་ནི་དེ་གི་སྦྱོར་ཚད་མང་ཉུང་སོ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 ་ལག་ལེན་གཏོང་རྒྱུ། དེ་ཡང་ནི་རིག་པའི་འཕྲུལ་འཁོར་སྐོར་ཟེར་ན། རིག་པའི་མདའ་ཡིས་བསྣུན་ཟེར་ན། སྨན་པ་སོ་སོའི་སྨན་ལུམས་བྱ་ཡུལ་གྱི་ཁ་ཕྱོགས་དང་། ནི་སོ་སོ་གི་ཉམས་མྱོང་ཤེས་བྱ་ལ་བརྟེན་ནས། རིག་པའི་བརྟག་དཔྱད་བཏང་ནས་འདྲ་མིན་སྣ་ཚོགས་བྱེད་ཤེས་དགོས། ད་དེར། ཨ་ནི་བདུད་རྩི་ལྔ་ལུམས་འདི། ལུམས་ཕན་ཡོན་གྱི་སྐོར་ལ་འདི་ལྟ་བུ་བཤད། ཕན་ནུས་ཀྱི་སྐོར་ལ། འདི་བདུད་རྩི་རྣམ་པ་ལྔ་ཡི་ལུམས། ཚེ་ཡི་ཚེ་རིང་སྐྱེ་ལེགས་འགྱུར། བ་ལུའི་པགས་པ་མཉེན་པར་བྱེད། ཁེངས་བྱེད་ལུས་ཀྱི་འབྱུང་བ་འདུལ། བོང་བུའི་རུས་པའི་དུག་རྣམས་འབྱིན། ཤུག་པ་ཡོན་ཏན་བརྒྱད་དང་ལྡན། དེ་ཕྱིར་བདུད་རྩི་རྣམ་ལྔ་ཡིས། ཡན་ལག་རིམས་ཀུན་ཞི་བ་དང་། ཀོ་ལེར་ནད་གྲང་ཟུག་པ་སྦྱང་ཟེར། ད་ལྟའི་གཙོ་ཆེ་བདུད་རྩི་ལྔ་ལུམས་འདི་ཡན་ལག་གི་ནད་དེ་ལ་ཧ་ཅང་གི་ཕན་ནུས་ཆེན་པོ་ཡོད། དེའི་བདུད་རྩི་ལྔ་ལུམས་རླུང་ལུམས་དེ་གཙོ་ཆེ་བ་གཅིག་དེ་ཤེས་དགོས་པ་གཅིག་ལ། གཡུ་ཐོག་ཡོན་ཏན་མགོན་པོ་གིས་ཤོག་དྲིལ་སྐོར་གསུམ་གྱི་ནང་ལ་གསུངས་ཡོད། ཉེ་བར་མཁོ་བ་ཆང་དང་ཕག་ཡིན་ཏེ། འཕྲུལ་ཐག་འཕྲུལ་སྒྲ་འཁྲུལ་མེད་འཕྲུལ་གྱིས་བྱ་ཟེར། བདུད་རྩི་ལྔ་ལུམས་ཟེར་དུས་ཡིན་གཅིག་མིན་གཉིས། ཨ་ནི་ཆང་སྙལ་སྟངས་ཤེས་ནས་སྙལ་དགོས། འོ་བདུད་རྩི་ལག་ལེན་གྱི་ཐད་ལ། སྨན་པ་རེ་འགས་སྨན་འདི་ཟུར་དུ་བཙོ། ཨ་ནི་ནས་ལྟ་བུ། འབྲུ་རིགས་ཟུར་དུ་བཙོ། བཙོ་ཚར་དེ་གཉིས་མཉམ་དུ་ཚུར་བསྲེ། དེའི་ཁ་ལ་ཕག་ཚིལ་ཅུང་ཟད་ཅིག་བསྣན། དེ་ཆང་སྙལ་སྟངས་ཤེས་ནས་ཤོག་བུ་གསུམ་བཞི་ཙམ་སྙལ། དེ་ལ་གྱོན་གོས་དེ་ཚོ་ཡག་པོ་གྱོན། དྲོ་ས་ཡག་པོ་ཞིག་བསྒོར་ནས། ཆང་ལེན་སྟངས་ཤེས་ནས་དེ་ལ་ཆུ་བརྗེས། ཚུར་ཁུ་བ་ལེན་བཏང་། དེའི་ཆུ་དེ་སྔན་མ་གྲ་སྒྲིག་བྱས་པའི་ནི་ཆུ་སྲིན་གྱི་ཁུ་བ་ཡོད་པ་དེ་གི་ནང་ལ་མང་ཉུང་ཆ་ཚང་པ་ཕར་བླུགས། དེ་འདྲ་བྱས་ནས་ལུམས་བྱེད་ཀྱི་རེད། དེ་ནས་སྟབས་བདེ་བ་བྱས་ན། སྨན་དང་འབྲུ་རིགས་ཆང་མཉམ་དུ་བཙོ་ཉན་རྒྱུ་མ་བྱུང་ན། ཆང་དེ་སྔན་ནས་གྲ་སྒྲིག་བྱས་ནས་ཡོད་པ་བྱེད། ཨ་ནི་སྨན་བཙོ། དེ་ཡག་པོ་བྱེད་ཚར་དུས། དེ་གི་ཁུ་བ་ནང་ལ་ཆང་ཅུང་ཟད་ཅིག་ཕར་བླུགས། ད་དེང་སང་རེ་འགའ་གིས་སྟབས་བདེ་བདེ་བྱེད་མཁན་ཚོ་གིས་དེ་ལྟ་བུ་ཡང་བྱེད་མཁན་ཡོད་ས་རེད། ད་མདོར་ན། སྨན་ལུམས་སྤྱི་དང་ཡང་སྒོས་ཁྱད་པར་ཅན་དུ་རླུང་ལུམས་བྱེད་དུས། ཆང་དང་ཕག་དེ་ངེས་པར་ཅན་དུ་ཡོད་དགོས། ད་ལྟ་སྔན་མ་ངེད་ཚོ་དེ་སྡེ་དགེ་རྫོང་བོད་སྨན་ཁང་ནང་ལ་ལག་ལེན་གཏོང་བའི་སྐབས་སུ་ལ་དེ་ཚོ་ཚུལ་བཞིན་དུ་ཚད་ལྡན་ཚུལ་མཐུན་བྱས་ཡོད་པ་རེད། ཡང་དེ་འདྲ་བྱས་པ་དེ་ལ་བརྟེན་ནས་དེ་ནི་སྨན་པ་རྒད་པོ་རྣམས་ཀྱིས་ཡང་ད་ངོ་མ་ལག་ལེན་ཚད་དང་ལྡན་པ་ཡག་པོ་རེད་འདུག་ད་དེའི་དྲི་བ་ཚར་སོང་། བདུད་རྩི་ལྔ་ལུམས་ཀྱི་སྦྱོར་བ་ལའང་རྒྱས་འབྲིང་བསྡུས་སུ་ཡོད་ཅིང་ནད་རིགས་སོ་སོ་དང་མཐུན་པའི་ཁ་ཚར་རྒྱག་སྟངས་ཡོད་པ་སྟེ། དཔེར་ན་གྲང་བའི་ནད་ལ་རྩ་བ་ལྔ་བསྣན་པ་ལྟར་བྱས་ཆོག་དྲོད་དང་གྲུམ་བུའི་ནད་ལ་སྤོང་པའི་འདྲ་ཁ་ཚར་རྒྱག་ཆོག་ལ། གཉན་ཚད་ལྟ་བུ་ཚ་བའི་སྐབས་སུ་སོ་ལོ་དཀར་པོ་རྒྱག་ཆོག་པ་སོགས་བདུད་རྩི་ལྔ་ལུམས་ནི་ཡན་ལག་གི་ནད་ལ་ཕན་པ་ཧ་ཅང་ཆེ། སྨན་དང་དཔྱད་གཉིས་ལ་སོ་ཐར་ལག་ལེན་18། རྣམ་གྲངས་18ཀྱི། རྣམ་གྲངས་18་དང་པོ། སྨན་ལ། ཞི་བྱེད་ཀྱི་སྨན་ལ་སྡེ་ཚན་ལྔ།